བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་13དང་། ཕྱི་ལོ་2014ལོའི་ཟླ་བ་6པའི་ཚེས་པ་11། གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་པི་ས་ཞེས་པའི་གྲོང་ཁྱེར་དུ། གྲོང་ཁྱེར་སྤྱི་ཁྱབ་སོགས་གནད་ཡོད་མི་སྣ་ཁག་ཅིག་གིས་ཕེབས་བསུ་གནང་རྗེས་ཞབས་སོར་བདེ་བར་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྤུན་སྲིང་གཞིས་ཆགས་ལས་གཞིར་འཛུལ་ཞུགས་གནང་མཁན། ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཡོངས་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་གི་སློབ་ཕྲུག་ཚོར་ཨེ་མོ་རི་གཙུག་ལག་སློབ་གྲྭའི་ཚན་རིག་མཁས་དབང་ཁག་ཅིག་གིས་ཚན་རིག་གི་སློབ་ཚན་ཁྲིད་བཞིན་འདུག། རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་མདོ་སྨད་མགོ་ལོག་ཁུལ་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་པ་དེས། མཐོ་སྒང་བོད་ཀྱི་རྒྱུག་ཆུ་ཆེ་གྲས་རྨ་ཆུར་འབག་བཙོག་བཟོ་གི་ཡོད་པ་གསུངས་འདུག། དེ་བཞིན་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་བའི་སྐབས་སུ་སློབ་མའི་ངོས་ནས་སྔོན་འགྲོའི་ཀུན་སློང་སོགས་ག་འདྲ་འཁྱེར་དགོས་མིན། ངོ་སྤྲོད་དང་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་པི་ས་ཞེས་པའི་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་འདུག། ཁ་སང་ཚེས་པ་10གཟའ་མིག་དམར་ཞོགས་པར་གྲོང་ཁྱེར་དེའི་གནམ་ཐང་དུ་ཞབས་སོར་འཁོད་སྐབས། གྲོང་ཁྱེར་སྤྱི་ཁྱབ་པ་སོགས་གནད་ཡོད་མི་སྣ་ཁག་ཅིག་ཕེབས་བསུར་བཅར་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་གསར་འགོད་པར་གཙོ་བོ་གང་ཉིད་མཆོག་ཐོག་མར་ཨི་ཊ་ལིར་ཕྱི་ལོ་1973ལོར་ཆིབས་བསྒྱུར་མཛད་ཡོད་པ་དང་། དེ་ནི་ཡོ་རོབ་ནང་གི་ཆིབས་བསྒྱུར་དང་པོ་དེ་ཡིན་ཅེས་བཀའ་སྩལ་ཞིང་། གང་ཉིད་མཆོག་ནས་མི་སུ་འདྲ་ཞིག་དང་འཕྲད་ཀྱང་ཕ་རོལ་པོ་དེ་འགྲོ་བ་མི་ཞིག་ཡིན་པའི་འདུ་ཤེས་བཟུང་བ་མ་གཏོགས། གང་ཉིད་མཆོག་བོད་མི་རིགས་ཤིག་དང་ནང་པ་ཞིག་ཡིན་ཅེས་དབྱེ་བ་ནམ་ཡང་ཕྱེ་གི་མེད། དེ་འདྲའི་འདུ་ཤེས་འོག་ནས་དོ་སྣང་དང་དགའ་མོས་བྱེད་མཁན་མི་མང་རུ་འགྲོ་བཞིན་འདུག་ཅེས་བཀའ་ཕེབས་འདུག། I just, you see, come, so I don't know. I think the next few days, then I may get more so clearer picture. But since my first visit to Europe, 73, first country in Europe I come, I choose Italy because of Papa. Several occasions, so several numbers I visit. So each is more and more people showing interest. That I love. Real human warmth or human friendship. That's very, very important. When I met any person, I always consider another human brother, sisters. I never sort of stress, "I'm Tibetan, I'm Buddhist." I never think that. No, no, no. We are same human beings. པི་ས་གནམ་ཐང་ནས་ཊ་སི་ཀ་ནི་ས་ཁུལ་གྱི་པོ་མ་ཡ་ཞེས་པར་རྟེན་གཞི་བྱས་པའི་བླ་མ་ཙོང་ཁ་པའི་ཆོས་ཚོགས་སུ་ཆིབས་བསྒྱུར་གྱིས་ཁུལ་དེར་ཞབས་སོར་འཁོད་སྐབས། ས་གནས་བོད་རིགས་ཚོས་བོད་པའི་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། ཐེངས་འདིར་ཕྱི་ཚེས་10ནས་16བར་བདུན་ཕྲག་གཅིག་གི་མཛད་འཆར་རིང་། བླ་མ་ཙོང་ཁ་པའི་ཆོས་ཚོགས་སུ་མཐོ་ཚད་མི་ཊར་5བྱས་པའི་སྤྱན་རས་གཟིགས་ཀྱི་སྐུ་འདྲ་ཞིག་ལ་རབ་གནས་མཛད་རྒྱུ་དང་། བྱམས་བརྩེ་དང་སྙིང་རྗེ་ཉམས་ལེན་བྱེད་སྟངས་ཐོག་བཀའ་སློབ་སྩལ་རྒྱུ་ཡིན་འདུག། དེ་བཞིན་ལི་ཝོར་ནོ་གྲོང་ཁྱེར་ནང་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་གི་སྒོ་ནས་གསུང་ཆོས་དང་། འཕགས་པ་ཐུགས་རྗེ་ཆེན་པོས་བཀའ་དབང་སྩལ་རྒྱུ་མ་ཟད། མང་ཚོགས་ལ་བྱམས་བརྩེ་ལྡན་པའི་བཟང་སྤྱོད་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་བཀའ་དྲིན་སྩལ་གཏན་འཁེལ་འདུག། ཆིབས་བསྒྱུར་གསོལ་འདེབས་ཞུ་མཁན་བླ་མ་ཙོང་ཁ་པ་ཆོས་ཚོགས་ནི་སྤྱི་ལོ་1977ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཡོ་རོབ་ནང་གི་བོད་བརྒྱུད་ནང་པའི་ཆོས་ཚོགས་ཆེ་ཤོས་ཤིག་ཡིན་པ་རེད། ཨི་ཊ་ལི་པོ་མ་ཡ་གྲོང་ཚོར་ཆགས་པའི་བླ་མ་ཙོང་ཁ་པ་ཆོས་ཚོགས་ནས། བོད་བརྒྱུད་ནང་བསྟན་ལ་དོ་སྣང་ཡོད་མཁན་གྱི་ཡུལ་འདིའི་བཙོན་པ་རྣམས་ལ་ནང་ཆོས་ངོ་སྤྲོད་གནང་རྒྱུའི་ལས་གཞི་ཞིག་གནང་བཞིན་ཡོད་འདུག། ལས་གཞི་འདིར་བཙོན་པ་མང་པོས་དགའ་མོས་བྱེད་ཀྱི་ཡོད་པར་བརྟེན། ད་ལན་༸གོང་ས་མཆོག་གི་གསུང་ཆོས་ཁག་དྲ་རྒྱའི་བརྒྱུད་ནས་ཨི་ཊ་ལིའི་མི་ལན་ས་ཁུལ་གྱི་བཙོན་པ་1200ཙམ་ཞིག་ལ་ཐད་ཀར་མཇལ་ཐུབ་པའི་མཐུན་འགྱུར་ཡང་བསྐྲུན་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བར་ཨི་ཊ་ལི་ཡུལ་འདིར་ཐོག་མར་ཕྱི་ལོ་1973ལོར་ཆིབས་བསྒྱུར་བསྐྱངས་ནས། ད་ལན་གྱི་ཆིབས་བསྒྱུར་འདི་བཞིན་ཐེངས་25པ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ཚོགས་ཁང་དུ། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚོགས་གཞོན་གཉིས་ཐུག་ནས། སྤུན་སྲིང་གཞིས་ཆགས་ལས་གཞིར་རྒྱབ་སྐྱོར་གནང་མཁན་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམ་པར་འཚམས་འདྲི་གནང་ཡོད་པ་རེད། ད་ལན་ནིའུ་ཡོག་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་གི་འཐུས་མི་བཞི་རྒྱ་གར་ལ་ཕེབས། དེ་ནས་ཆེད་དུ་མངགས་ནས་བན་དྲ་གཞིས་ཆགས་དང་ཧུན་སུར་གཞིས་ཆགས་ལ་ཕེབས་བྱས་དངོས་ཡོད་གནས་སྟངས་གཟིགས་པའི་ཐོག་ནས། ཨ་ནི་ད་ད་ལྟ་བཀའ་ཤག་གི་ལམ་སྟོན་ལྟར་ནང་སྲིད་ལས་ཁུངས་ནས་ལས་གཞི་གལ་ཆེན་པོ་འདི་གཞིས་ཆགས་སྤུན་སྲིང་སྒྲིག་ཡག་འདི་ལ་ད་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པ་ཐོག་ནས་ད་བན་དྲ་དང་ཧུན་སུར་གཞིས་ཆགས་ལ་གནང་གི་ཡིན་ཟེར་འདི་གནས་ཚུལ་ཡག་པོ་ཞེ་དྲག་རེད། འདི་ལ་ཨ་ནི་ཁོ་དགའ་བསུ་དང་སྦྲགས་བསྔགས་བརྗོད་ཞུ་ཡ་ཡིན། དམིགས་བསལ་ཆེད་དུ་མངགས་ནས་དེ་ཕེབས་པ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག། ལས་གཞི་འདི་ནི་སྐབས་14པའི་བཀའ་ཤག་གི་ཆིག་སྒྲིལ་དང་གསར་གཏོད། རང་ཁ་རང་གསོ་བཅས་ ལྟ་གྲུབ་གསུམ་གཞིར་བཞག་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་མཐུན་རྐྱེན་ཞན་པ་ཁག་ལ་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་རོགས་རམ་གནང་རྒྱུའི་ལས་གཞི་ཞིག་ཡིན་པ་རེད། ད་ལན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ཧུན་སུར་རབ་རྒྱས་གླིང་དང་། བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་གཉིས་ལ་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ལས་གཞི་ལྟ་རྟོག་གནང་མཁན་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་བཀའ་བློན་དང་དྲུང་ཆེ་སོགས་དང་ལྷན་དུ་ཡང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོགས་མི་རྣམས་ཚོགས་འདུར་ཞུགས་ཡོད་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་གཞན་སྦེལ་ཇི་ཡམ་སོགས་ནས་ཀྱང་ལས་གཞི་འདི་ལ་མོས་མཐུན་གྱིས་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་ཡང་གསུངས་ཡོད་པ་རེད། བོད་མདོ་སྨད་མཚོ་སྔོན་ཞིང་ཆེན་རྨ་ཆེན་རྫོང་མགོ་ལོག་ཁུལ་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་པ་དེས། མཐོ་སྒང་བོད་ཀྱི་རྒྱུག་ཆུ་ཆེ་གྲས་རྨ་ཆུར་འབག་བཙོག་བཟོ་བཞིན་ཡོད་སྐོར། ཁ་ཉིན་ཚེས་པ་9ཉིན་རྩོམ་པ་པོ་འོད་ཟེར་ལགས་ཀྱིས་དྲ་གནས་ཐོག་སྤེལ་འདུག་ཟངས་དང་དངུལ་གཙོ་བོ་གྱུར་པའི་ཁུལ་དེའི་གཏེར་ཁ་སྔོག་འདོན་བྱེད་མཁན་བཟོ་གྲྭ་དེས། ས་གནས་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བཟོས་དང་བཟོ་བཞིན་པ་མ་ཟད། གཏེར་ཁ་སྔོག་འདོན་བྱས་རྗེས་ཟོག་རོ་ཆ་ཚང་ཁུལ་དེའི་རྒྱུག་ཆུ་ནང་གཡུགས་པའི་དབང་གིས་སྒོ་ཕྱུགས་སེམས་ཅན་མང་པོ་ཤི་སྐྱོན་བྱུང་བ་དང་། ས་གནས་མང་ཚོགས་ཀྱི་འཐུང་ཆུའི་འབྱུང་ཁུངས་ཡང་མེད་པ་བཟོས་ཡོད་འདུག་རྒྱུག་ཆུ་དེ་རིམ་བཞིན་རྨ་ཆུའི་ནང་རྒྱུག་གི་ཡོད་པ་རེད་འདུག་གཏེར་ཁ་སྔོག་འདོན་བྱེད་ས་དེ་ཡང་ས་གནས་བོད་མི་ཚོའི་རྩ་ཆེན་བརྩི་ས་གནས་རི་ཞིག་ཡིན་འདུག་པ་དང་། འབྲོག་པའི་སེམས་ཅན་འཚོ་ས་ས་ཆ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་གི་སློབ་ཕྲུག་ཚོར་ཨེ་མོ་རི་གཙུག་ལག་སློབ་གྲྭའི་ཚན་རིག་མཁས་དབང་ཁག་ཅིག་གིས་ཚན་རིག་གི་སློབ་ཚན་ཁྲིད་བཞིན་པ་རེད་འདུག་འདི་ལོའི་བརྗོད་གཞི་ཚད་མཐོའི་ལུས་ཀྱི་གནས་ལུགས་དང་མཚན་ཉིད་བསྟན་པ་དང་རྫས་འགྱུར་དང་བརྟག་ཐབས་རིག་པ་གཉིས་སློབ་ཁྲིད་གནང་གི་འདུག་དེ་རིང་དེ་ང་ཚོ་སྨན་རྩིས་མཐོ་སློབ་ཁང་ལ་ཨ་ནི་ལས་གཞི་ཞིག་འགྲོ་བསྡད་ཡོད་རེད། ལས་གཞི་དེ་འདི་རེད། ད་ལྟ་ཨ་རིའི་ཨེ་མོ་རི་མཐོ་རིམ་སློབ་གཉེར་ཁང་དང་སྨན་རྩིས་མཐོ་སློབ་གཉིས་ཀྱི་བར་ལ་ཨ་ནི་སྨན་རྩིས་སློབ་མ་རྣམས་ལ་ཨ་ནི་ཕྱི་ལུགས་སྨན་གྱི་ཨ་ནི་ཤེས་བྱའི་གི་ཟབ་སྦྱོང་ཞིག་ཨ་ནི་ཟབ་སྦྱོང་གི་ལས་གཞི་ཅིག་ཨ་ནི་Emory Tibet Medical Science Program ལ་ནི་ད་རིང་དེ་ཐེངས་པ་གཉིས་པ་ཆགས་ཀྱི་ཡོད་རེད། ཐེངས་དང་པོ་དེ་ཨ་ནི་ཟླ་ཉིན་ལོ་ཕྱི་ཟླ་6པའི་ནང་ལོགས་ལ་ཚུགས་རེད། ཨ་ནི་དེ་ཚོགས་ཡས་དེ་ཨ་ནི་ཚོགས་ཐུན་གཉིས་བྱས། སེ་ཤན་གཉིས་བྱས། ཨ་ནི་ཚོགས་ཐུན་རེ་རེ་ལ་ཉི་མ་དྲུག་དྲུག་གི་ཨ་འདྲ་ཚོགས་ཐུན་གཉིས་ཀྱི་ཨ་ནི་དེ་འདྲས་ཅིག་ཨ་ནི་གོ་སྒྲིག་ཞུས་ཡོད་རེད། ད་རིང་དེ་ཐེངས་པ་གཉིས་པ་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་ད་སྤྱིར་བཏང་བསླབ་ཡ་དེ་ཨ་ནི་ཕྱི་ལུགས་གསོ་དཔྱད་རིག་པའི་གི་ཤེས་བྱ་རང་རེད། ཨ་ནི་Biomedical Science Education རང་རེད། གང་ཡིན་ཟེར་ན་ང་ཚོ་སྨན་རྩིས་སློབ་མ་རྣམས་ལ་ཨ་ནི་སྲོལ་རྒྱུན་གྱི་ཤེས་བྱ་དེ་གཏིང་ཟབ་པོ་ཅིག་ཞེ་པོ་ཅིག་རེད་དེ། དེའི་སྒང་ལ་ད་དེང་དུས་ཀྱི་ད་ཅིག་ཤེས་བྱ་དེ་ཨ་ནི་ཤེས་ན་ཨ་ནི་འགན་ཆགས་ཀྱི་ཡོད་ཙང་གལ་ཆེན་པོ་ཅིག་ཨ་ནི་འཛིན་སྐྱོང་དང་ཨ་ནི་སྨན་རྩིས་ད་མཐོ་སློབ་ཡིག་ཚང་ད་སློབ་སྤྱི་དགེ་རྒན་སློབ་ཕྲུག་ཚང་མས་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་ད་རིང་དེ་འདྲ་ང་ཚོས་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདིའི་སྐབས་སུ་ཨ་ནི་སློབ་ཚན་ཁྲིད་མཁན་གྱི་དགེ་རྒན་ཚོ་ཨ་ནི་ཕ་ནས་ཨེ་མོ་རི་ཡུ་ནི་ཝར་སི་ཊི་རང་ནས་ཚུར་ཕེབས་ཀྱི་ཡོད་རེད། ཚོགས་ཐུན་གཉིས་རིང་ལ་ཨ་ནི་ཟླ་ཉིན་ལོ་རེད། ད་ག་ནང་བཞིན་ད་ལོ་གི་ཨ་ནི་དགེ་རྒན་བཞི་ཕེབས་ཀྱི་ཡོད་རེད། ཨ་ནི་ཚོགས་ཐུན་རེ་རེ་ལ་དགེ་རྒན་གཉིས་གཉིས་ཀྱིས་ཨ་ནི་ད་རིང་ལྟ་བུ་ཡིན་ན་ཚོགས་ཐུན་དང་པོའི་རིང་ལ་ཨ་ནི་ཕྱི་ལུགས་ཀྱི་ཨ་ནི་ལུས་ཁམས་རིག་པ་དང་ཨ་ནི་ལུས་ཀྱི་གནས་ལུགས། ཨ་ན་ཊོ་མི་དང་ཕི་སི་ཡོ་ལོ་ཇི་དེ་མར་ཁྲིད་གནང་གི་ཡོད་རེད། དེ་ཡང་གཙོ་ཆེ་ཤོས་དེ་ཨ་ནི་དབང་རྩ་རིག་པའི་དབང་རྩ་རིག་པ་དང་དབང་རྩ་དང་འབྲེལ་བའི་གི་ཨ་ནི་ནད་གཞི་ངོས་འཛིན་སྟངས་དང་བཅོས་ཐབས་ག་འདྲས་ཡིན་མིན་དེའི་ཐོག་ལ་ཨ་ནི་ཟབ་སྦྱོང་ད་ལྟ་གནང་བཞིན་པ་རེད། ཨ་ནི་དེ་རིང་དེ་ཉི་མ་གཉིས་པ་ཆགས་ཀྱི་ཡོད་རེད། ཨ་ནི་ཚོགས་ཐུན་དང་པོ་དེ་ཚར་བའི་རྗེས་ལ་ཚོགས་ཐུན་གཉིས་པ་དེ་ཨ་ནི་ཟླ་བ་འདིའི་གི་ཨ་ནི་ཚེས་17ནས་22བར་དུ་རེད། འདིའི་སྐབས་སུ་ང་ཚོ་ཡང་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་དགེ་རྒན་སློབ་དཔོན་ཆེན་པོ་གཉིས་དེ་ཚུར་ཕེབས་ནས་གཉིས་ཀ་དགེ་རྒན་ཡིན་པ་མ་ཟད་ཨ་ནི་ཕྱི་ལུགས་སྨན་པ་གི་རེད། ཁོ་རང་གཉིས་ཀྱིས་ཨ་ནི་ཕྱི་ལུགས་ཀྱི་ད་སྨན་གྱི་ཐོག་ནས་ཨ་ནི་ནད་ངོས་འཛིན་དང་ཌའི་ག་ནོ་སི་ཊིག་སི་ཅིག་ཡོད་རེད་བ། ཌའི་ག་ནོ་སི་ཊིག་སི་གི་ཨ་ནི་ད་ག་ལབ་དགོས་རེད། བྱེད་སྟངས་བྱེད་ལུགས་ག་འདྲས་ཡིན་མིན་ཕྱི་ལུགས་ཀྱི་དེ་ཐོག་ནས་ཨ་ནི་མར་ང་ཚོ་སློབ་ཕྲུག་ཚོ་ཨ་ནི་འདྲས་ཚང་མ་ལ་ཨ་ནི་ལག་ལེན་གྱི་ཐོག་ནས་ད་ག་ལབ་དགོས་རེད། ཕར་ཚུར་གྲོས་བསྡུར་དང་ཨ་ནི་ཅིག་ཡོད་རེད་བ། དེའི་ཐོག་ནས་ཨ་ནི་མར་སློབ་ཁྲིད་གནང་ཡས་ཨ་ནི་འདྲས་འཆར་གཞི་ཡོད་རེད། དེ་ཞུ་ཡས་ཡིན། ཨ་ནི་དེའི་ཐོག་ལ་ད་འགྲོ་སོང་མང་པོ་ཅིག་འགྲོ་གི་ཡོད་རེད། ཟབ་སྦྱོང་དེའི་སྐབས་སུ་དགེ་རྒན་བཞི་ཅིག་ཨ་རི་ནས་ཚུར་ཕེབས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་འགྲོ་སོང་ཤུགས་ཆེ་དེ་ཨ་ནི་ཕ་ནས་ཨ་རི་ཨེ་མོ་རི་ཡུ་ནི་ཝར་སི་ཊི་སྨན་གྱི་སློབ་གྲྭ། Emory University School of Medicine ད་ག་ནང་བཞིན་Emory Tibet Partnership ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་ཨ་ནི་དབུ་ཁྲིད་པའི་གི་ཨ་ནི་ད་ལྟ་སྒྲིག་འཛུགས་Emory Tibet Partnership བྱས། ད་ག་ནང་བཞིན་ཕྱི་ལུགས་ཀྱི་ཨ་ནི་ད་ལྟ་འདི་ཡོད་རེད་བ། གཉན་ནད་རེག་དུག་གི་ནད་གཞི་གི་སྟེང་ནད་ད་བཅོས་ཡས་ཀྱི་སྨན་གྱི་ཐོག་ལ་ཨ་ནི་ཉམས་ཞིབ་གནང་མཁན་སྐད་གྲགས་ཆེན་པོ་ཌོག་ཊར་རི་ན་ཤི་ནའི་ཛི་ལབ་ནས་ཁོ་རང་གིས་ཨ་ནི་རོགས་དངུལ་མང་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་སྨན་རྩིས་ཁང་སྒྲིག་འཛུགས་ནས་ཀྱི་ཨ་ནི་དངུལ་གྱི་རོགས་རམ་མ་ཟད་ཨ་ནི་གང་ཅིའི་ཐོག་ནས་ཨ་ནི་དགེ་རྒན་ཚོ་དེ་ཞུ་བའི་སྐབས་སུ་ཨ་ནི་མཐུན་སྦྱོར་མང་པོ་ཅིག་ཨ་ནི་སྨན་རྩིས་ཁང་ནས་གནང་བསྡད་ཀྱི་ཡོད་རེད་ཞུ་ཡིན། དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་བའི་སྐབས་སུ། སློབ་མའི་ངོས་ནས་སྔོན་འགྲོའི་ཀུན་སློང་སོགས་ག་འདྲ་འཁྱེར་དགོས་མིན་སྐོར་ལ། བདུན་ཕྲག་སྔོན་མའི་འཕྲོས་ནས་མུ་མཐུད་གཟིགས་རོགས་གནང་། དགེ་བསྙེན་གྱི་སྡོམ་པ་དེ་བླང་ཐུབ་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟ་དགེ་བསྙེན་གྱི་སྡོམ་པ་གནང་དུས་དགེ་བསྙེན་སྡོམ་པ་ལེན་པ་ཡིན་ན་སོ་སོའི་རྒྱུད་ལ་ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་སོ་སོ་ཐོབ་ཀྱི་ཡོད་རེད། དེ་ཐོབ་སོང་ན་དེའི་སྒང་ལ་གཞུག་གུ་བྱང་ཆུབ་སེམས་དཔའི་སྡོམ་པ་གནང་ཡོང་དུས་དེ་ཞུས་ཡོང་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ཡང་སྔགས་ཀྱི་སྡོམ་པ་གནང་ཡོང་དུས་སྔགས་ཀྱི་སྡོམ་པ་ཞུས་ཡོང་དུས་སོ་སོ་སྔགས་ཀྱི་སྡོམ་པ་ཐོབ་ཀྱི་ཡོད་རེད། དེ་འདྲས་གཅིག་གང་ཟག་གཅིག་གིས་སྡོམ་པ་གསུམ་ཐོབ་པ་ཅིག་ཆགས་སོང་ན། སྡོམ་པ་གསུམ་ཐོབ་སྔགས་ལ་དད་ཉམས་ལེན་བྱེད་མཁན་ཆགས་སོང་ན། སྡོམ་གསུམ་རིག་པ་འཛིན་པ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་གནད་འགག་རེད། འགའ་ཤས་ཀྱིས་དགེ་བསྙེན་གྱི་སྡོམ་པ་དེ་བླངས་དུས་ཨ་ནི་ཅིག་གིས་ཆང་བཏུང་ཡ་ལ་སོགས་པ་དེ་འདྲས་འགའ་ཤས་སྤང་ཐུབ་མ་ཐུབ་ཀྱི་གནས་ཚུལ་གྱིས་ཨོ་དེ་ཡོང་ས་མ་རེད་ཟེར་ནས་མ་བླངས། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་མ་ལེན་ན་དབང་ཐོབ་ཀྱི་མེད་ཙང་དེ་བླངས། སྔགས་ཀྱི་སྡོམ་པ་མ་ལེན་ཚོ་དེ་བླང་གི་ཡོད་རེད་བ། དངོས་གནས་དྲང་གནས་བྱས་ན་དགེ་བསྙེན་གྱི་སྡོམ་པ་ལས་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཁག་ག་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལ་སྔགས་ཀྱི་སྡོམ་པ་སྲུང་ཁག་ག་ཡོད་རེད། བྱས་ཙང་དཀའ་ལས་ཁག་ག་དེ་ལེན། ལས་སླ་དེ་མ་ལེན། དེ་འདྲས་བྱེད་མཁན་ཡོང་གི་འདུག་བ། དེ་ནོར་རེད། དེ་འདྲས་ཡིན་པ་ཡིན་ཙང་དགེ་བསྙེན་སྡོམ་པ་ཡར་བླངས་ཤོག་ད་དྲི་བ་གཅིག་ཡོད་རེད། དགེ་བསྙེན་སྡོམ་པ་བླངས་ཡིན་ན་སྡོམ་པ་དེ་དང་འགལ་ན་དཔེ་བསགས་ཀྱི་རེད་བ་ལབ་ན་དེ་གཅིག་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་ཡང་སྡོམ་པ་དང་འགལ་ན་དཔེ་བསགས་རེད། སྔགས་ཀྱི་སྡོམ་པ་བླངས་ན་སྡོམ་པ་དང་འགལ་ན་དཔེ་བསགས་རེད། དེ་གཅིག་པ་གཅིག་རྐྱང་རེད། རིག་པ་གཅིག་པ་རེད། གཉིས་ནས་དགེ་བསྙེན་གྱི་སྡོམ་པ་དེ་བླངས་ཡིན་ན་ག་རེ་ཡོད་རེད་ལབ་པ་ཡིན་ན། ཕན་ཡོན་མ་མཐའི་ཕན་ཡོན་གཅིག་དང་གནད་འགག་ཅིག་ཞུས་པ་ཡིན་ན། དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཡག་གི་མི་ཆོས་ཡ་རབས་སྤྱོད་བཟང་ཟེར་མཁན་དེ་ཆགས་རེད་ད། དགེ་བསྙེན་གྱི་སྡོམ་པ་དེ་ལེན་ཚར་དུས་ཆང་འདྲ་མི་འདྲ་འཐུང་གི་མ་རེད། ཆང་འདྲ་མི་འདྲ་མ་འཐུང་དུས་ཆང་ལ་བརྟེན་པའི་སྡིག་པ་མང་པོ་བསགས་ཡ། འཁྲུག་པ་རྒྱག་ཡ། བཀྲ་མ་ཤིས་པ་ཅིག་ཁྱིམ་ཚང་དཀྲུག་ཡ། འདི་གའི་གནས་ཚུལ་ཚང་མ་འགག་འགྲོ་གི་ཡོད་རེད། དེ་ཡིན་ཙང་ཆང་དེ་མ་འཐུང་ནས་བསྡད་བཞག་ན་གཅིག་ཡོད་རེད། གལ་ཏེ་འཐུང་དགོས་བྱུང་ན་ཐིགས་པ་གཅིག་གཉིས་དེ་འདྲའི་བླ་མའི་གནང་བ་གནང་གི་འདུག་བ། འོ་དེ་འདྲའི་ཅིག་གནང་། དེ་ཡང་དགོང་དག་ཉལ་ཁ་ལྷ་མོ་དེ་ལ་དེ་བཏུང་བྱས་པ་སྐྱིད་ཤང་ཅིག་བ་ངས་དེ་ཨ་ནི་རེད་བ། དེ་ཡིན་པ་ཡིན་དུས་དེ་བྱས་ད་གང་ལྟར་དེ་རེད། ད་འདི་གང་དེ་འོ་ལོག་གཡེམ་སྤང་གི་ཡོད་རེད་ད། མ་རེད། སྲོག་གཅོད་པ། སྲོག་གཅོད་པ་སྤང་དུས་ཧ་ལས་རེད་བ་ད། མི་ཚེ་གཅིག་ལ་ངས་སྲོག་གཅོད་ཀྱི་མེད་ཟེར་དུས་སྲོག་གཅོད་པ་སྤངས་པའི་ཕན་ཡོན་དེ་ལ་མཐའ་ཡས་པ་ཅིག་གསུངས་རེད་བ། ད་འདི་གང་ལ། མ་བྱིན་པ་ལེན་པ་སྤང་དགོས་པ་རེད། བྱས་ཙང་ཀ་སྲོག་མ་བཅད་པ་ཡིན་ཙང་སྲོག་གཅོད་པ་དེ་སྤང་ཡོང་དུས་ཙམ་པ་མི་དཔེ་ཡ་རབས་སེམས་ཅན་ལ་གནོད་པ་མི་བྱེད་མཁན་ཆགས་ཀྱི་ཡོད་རེད། སེམས་ཅན་གྱི་སྲོག་ལ་གནོད་པ་མི་བྱེད་མཁན་ཆགས་ཀྱི་ཡོད་རེད། ད་དུང་འདི་འདྲའི་གི་སྡོམ་པ་གཅིག་བླངས་གཉིས་བླངས་བྱས་ན་གང་འཚམ་གཞུག་གུ་སེམས་ཅན་ལ་ཡ་དངོས་དང་བརྒྱུད་པའི་སྒོ་ནས་ཕན་བཏགས་ཀྱི་མེད་ག་ས་གནོད་པ་སྐྱེལ་གྱི་མེད་བསམ་པའི་སེམས་ཤུགས་དེ་ཚོ་གོང་འཕེལ་འགྲོ་གི་ཡོད་རེད། ཨོ་ཨ་ནི་རིམ་པས་རིམ་པས་ཤ་ཟ་ཡ་དེ་ཚོ་ཉུང་རུ་འགྲོ་ཡ་དེ་འདྲའི་གི་ཁྱད་ཆོས་མང་པོ་ཡོད་རེད། དང་པོ་ནི་འདི་ཚོ་ལ་ཡ་ཅིག་གི་ཁས་ལེན་མ་བྱས་པ་བྱས་ཉམས་ལེན་བྱེད་ཡ་འགོ་མ་བཙུགས་པ་བྱས་ནས་ལྷག་པ་ཡིན་ན་མི་ཚེ་ཁོ་རང་ནང་ལ་སེམས་ཅན་སྲོག་གཅོད་ཡ་དེ་ཚོ་ལ་དཔེ་སྣང་མེད་ཤོར་འགྲོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདིའི་སྒང་ལ་ཡ་ག་རེ་ཡིན་དགོས་རེད། ག་རེ་ཟ་འདི། ལོག་གཡེམ། ཨོ། མ་བྱིན་པ་ལེན་པ་སྤང་། དེ་དུས་རྐུ་མ་རྐུ་ཡ་ལ་སོགས་པ་མི་ཡོང་བ། དེ་ཡིན་ཙང་ཁྲིམས་ཀྱི་དཀའ་ངལ་མེད་པ། ད་འདི་སྒང་དེ་ལོག་གཡེམ་སྤང་ཡོང་དུས་དེང་སང་ངས་འདུག་ཞིབ་འཇུག་བྱེད་དུས། འཛམ་བུ་གླིང་འདི་ནང་ལ་ཡ། སྔ་མ་ཡིན་པ་ཡིན་ན། ཅིག་གི་ཁྱོ་ག་སྐྱེ་དམན་བྱས་ཨ་ནི་ཁྲིམས་ཡག་པོ་སྲུང་དཔེ་དེ་ཁོ་རང་འགན་ཁུར་ཡག་པོ་བླངས་དེ་འདྲས་ཀྱི་རྐྱེན་པས་ཏོག་ཙམ་དྲག་ག་འདུག་ད་དེང་སང་ཁྱོ་ག་སྐྱེ་དམན་གྱི་བར་དུ་ལ་དཔེ་མ་སྲིད་ཀྱི་རྙོག་དྲ་ཆེན་པོ་ཡོང་གི་འདུག་བ། དེ་ཡོང་ས་རྩ་བ་གཅིག་དེ་ག་ནས་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ཕྲག་དོག་འགྲན་སེམས་རེད། རྩ་བ་གཅིག་དེ་ལོག་གཡེམ་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་ལོག་གཡེམ་དེ་སྤངས་བཞག་པ་ཡིན་པ་ཡིན་ན་སོ་སོའི་མི་ཚེ་ནང་ལ་དངོས་གནས་དྲང་གནས་ཅིག་ལོག་གཡེམ་སྤངས་ཡོང་དུས་མི་ཚངས་སྤྱོད་པ་སྤང་དགོས་ཡ་ཡོད་མ་རེད། ཆང་ས་རྒྱབ་ཆོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལོག་གཡེམ་དེ་སྤངས་ན་དཔེ་ཁྲིམས་དང་མཐུན་པ་ཡ་རབས་དང་ལྡན་པ་དངོས་གནས་དྲང་གནས་ཀྱི་ཡག་པོ་ཆགས་ཀྱི་ཡོད་རེད་བ། ཨོ། ད་དུང་དུས་ཚོད་མང་པོ་མི་འདུག་མ་གཏོགས་གཞན་བདག་ཅག་རྒྱལ་བུ་དོན་གྲུབ་ཨ་ནི་ཅིག་འཁྲུངས་ས་བསྐྱོན་པའི་ས་འཚོ་མ། ཨ་ཤོ་དྷ་ར་མཉམ་དུ་འཁྲུངས་ས་བསྐྱོན་དུས་བཀའ་སློབ་ཅིག་འདུག་བ། དེ་ཚོ་གྲས་དེ་བསམ་བཏང་ན་ཧ་ལས་རེད་ཤག་ལོག་གཡེམ་ཅིག་སྤངས་ནས་ཡག་པོ་བྱེད་ཡོང་དུས་མི་ཚེ་དོན་ལྡན་ཨ་ནི་དེ་འདྲས་ཆགས་ཡོང་རེད། ད་དེ་སྒང་ལ་ཨ་ནི་ཆང་བཏུང་བ། འོ་དེ་སྒང་ལ་ཆང་བཏུང་བ་སྤང་། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཨོ་རྫུན། མི་ཆོས་བླ་མའི་རྫུན་སྤང་། དེ་སྒང་ལ་ཆང་བཏུང་བ་སྤང་། དེ་འདྲས་ཀྱི་སྤང་བྱ་ལྔ་སྤངས་པས་ཨ་ནི་དགེ་བསྙེན་གྱི་སྡོམ་པ་ལེན་ཡོང་དུས་མི་ཁོ་རང་ ཁྲིམས་དེ་ལ་གནས་མཁན་ཅིག་ཆགས་ཡོང་དུས་མི་ཆོས་ཡ་རབས་སྤྱོད་བཟང་ལྡན་པའི་མི་བཟང་པོ་ཅིག་རང་བཞིན་ཆགས་འགྲོ་བ། དེ་འདྲའི་གི་དེ་ནི་ཁེ་ཕན་ཆེན་པོ་ཡོད་རེད། འོ་དེ་ཞུ་ཡ་རེད། ད་དགེ་བསྙེན་གྱི་སྡོམ་པའི་སྒང་ལ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་གས་དེ་བླང་ཐུབ་ན་དངོས་གནས་དྲང་གནས་ཐེག་པ་ཆེན་པོ་རྣམ་པར་དག་པ་ཆགས་ཀྱི་ཡོད་རེད། དེའི་སྒང་ལ་སྔགས་ཀྱི་སྡོམ་པ་ཞིག་བླང་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྔགས་ཀྱི་རིག་པ་འཛིན་པའི་གྲལ་ནང་ལ་ཚུད་འགྲོ་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་འགྲོ་ཁ་ཐུག་དེ་ལ་དེ་གས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་ཅིག་དེ་ཚོ་གྲས་དེ་ག་རེ་རེད། དངོས་གཞིའི་དབང་གནང་དུས་སོ་སོ་ལ་ཡང་དངོས་གཞིའི་དབང་ཐོབ་ཡག་གི་གཞི་རིམ་གྱི་ཨ་ནི་ཡོན་ཏན་ཆགས་ཡོད་རེད། ཁང་པ་ལ་མ་སོང་ན་ཁང་པ་རྒྱག་ཡག་གི་གཞི་རིམ་དེ་ཆགས་ཡོད་རེད། སྔོན་འགྲོ་ཨ་ནི་སྐབས་ལ་ཡ་དེ་ཚོ་ལ་དོ་སྣང་རྒྱུན་ནས་མ་སྤྲད་པ་བྱས། སྣང་ཆུང་མཐོང་ཆུང་ར་ཅིག་བཏང་། གཞུག་གུ་དངོས་གཞིའི་དབང་བསྐུར་དུས་ཙམ་པ་ནི་དཔེ་ཞིབ་ར་ཅིག་བྱས་ནས་བྱེད་ཡོང་དུས་དབང་ཐོབ་ཀྱི་རེད་བསམ་ན་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་གཞི་རིམ་འདི་གའི་དེ་ལ་དོ་སྣང་ཡག་པོ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ད་ལན་འདི་འདྲ་ཞིག་ཞུས། ཨ་ནི་གཞུག་གུ་ལྷག་མ་འདི་གའི་དེ་གཞུག་གུ་ཞུ་ན་བསམ་མ་རེད་པས། ད་དེའི་ནང་ལ་ཡ་ད་ངེས་པར་དུ་ཤེས་དགོས་ཡ་དེ། ཨ་ནི་དབང་གནང་བའི་ཁ་ཐུག་དེ་ལ་དབང་གི་སྟ་གོན་དང་། ཨ་ནི་དབང་གི་དངོས་གཞི་ཟེར་ཅིག་ད་རིམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད། ད་དབང་གི་སྟ་གོན་འདི་ཨ་ནི་ད་ཁ་ཐུག་ལ་ཡ་ཁ་ཐུག་ལ་ཡིན་ན་ཡང་ཨ་ནི་ཅིག་བླ་མའི་བྱ་བ་དང་སློབ་མའི་བྱ་བ་གཉིས་ཡོད་པའི་ནང་ནས་ད་ད་ལྟ་དེ་གཙོ་བོ་སློབ་མའི་ངོས་ནས་ད་བྱ་བ་དེ་གི་དེ་ཅིག་མར་ཞུ་གི་ཡིན། ད་དེ་ཡང་ཕར་ཏོག་ཙམ་ཁུངས་དག་པར་བྱས་ནས་ཕྱག་དཔེ་གཞིར་བཟུང་ཏོག་ཙམ་ཞུས་པ་ཡིན་ན། ད་གཙོ་བོ་འདྲ་བོ་དེ་འདི་ཡོད་རེད། དབང་གི་སྟ་གོན་སྐབས་སུ་ང་རང་ཚོ་སློབ་མའི་ངོས་ནས་ད་བྱེད་དགོས་ཡ་དེ་ནང་ལ་ཨ་ནི་ད་སློབ་མའི་ངོས་ནས་ངེས་པར་དུ་ད་ཤེས་དགོས་ཡ་དང་གལ་ཆེན་པོ་དེ་གཙོ་བོ་གནད་དོན་དྲུག་ཆགས་བསྡད་ཀྱི་འདུག་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་ཟེར་དེ་གཅིག་བྱས། གཉིས་པ་དེ་ལ་གསོལ་བ་བཏབ་ཅིང་འཛིན་དུ་གཞུག་པ་ཟེར་དེ་གཉིས་བྱས། གསུམ་པ་དེ་ལ་ཡང་སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་ཟེར་དེ་གསུམ་བྱས། བཞི་པ་དེ་ལ་སོ་ཤིང་དོར་ཞིང་ཨ་ནི་ཁྱོར་ཆུ་སོགས་སྦྱིན་པ་ཟེར་དེ་བྱས། དེ་ནས་ལྔ་པ་དེ་ལ་རིགས་དྲུག་དགོད་ཅིང་ཨ་ནི་རྡོར་སེམས་བསྐུལ་བ་ཟེར་དེ་བྱས། དྲུག་པ་དེ་ལ་ཡང་ཆོས་བཤད་པའི་སྤྲོ་བ་བསྐྱེད་དེ་རྨི་ལམ་བརྟག་པར་གདམས་པ་བྱས་ནས་ད་དེའི་དྲུག་དེ་ད་གལ་ཆེ་ཤོས་འདྲ་པོ་ཅིག་སྟ་གོན་སྐབས་ལ། ད་དེའི་དྲུག་གི་ནང་ནས་དང་པོ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་ཟེར་ཡ་དེ་རྡོག་རྡོག་འདྲ་ཅིག་ཞུས་པ་ཡིན་ན། ད་བླ་མས་སློབ་མ་ལ་ཡ་ད་ལན་ཁྱེད་རང་ཚོ་ད་ཨ་ནི་སྟ་གོན་དངོས་གཞི་དེ་འགོ་མ་བཙུགས་གོང་ལ་ཨ་ནི་ཁྱེད་རང་ཚོ་གི་ད་ག་ད་དབང་དེ་གི་སྐབས་ལ་ཡ་ཀུན་སློང་དེ་གི་དེ་ད་ཡག་པོ་ཞེ་པོ་ཅིག་དགོས་ཀྱི་རེད་ཟེར་ནས་ད་གཙོ་བོ་གང་ལྟར་ཅིག་གི་ད་སྐྱབས་འགྲོའི་ཀུན་ནས་བསླང་ཡ་དང་གཅིག་དེའི་སྒང་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་དགོས་པ་ཡིན་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཀུན་སློང་བཅོས་ཡ། འོ་ད་དེ་འདྲའི་གི་གང་ལྟར་བླ་མས་ཡར་ནས་མར་ཀུན་སློང་བཅོས་སྟངས་སྐོར་ཨ་ནི་གང་གསུངས་པ་དེ་སློབ་མའི་ངོས་ནས་ཏག་ཏག་ཀུན་སློང་ཡག་པོ་བཅོས་ཡ་ད་དེ་གལ་ཆེན་པོ་གཅིག་རེད་ཤག་ད་དེ་དང་མཉམ་དུ་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་ཟེར་གྱི་ཚོད་དེ་ཨ་ནི་གཅིག་གི་ད་དཔེ་ཡི་སྒང་ནས་ཞུས་པ་ཡིན་པ་ཡིན་ན། གོ་བདེ་པོ་ཅིག་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་ཁང་པའི་ནང་ལ་ཡ་པཱ་ལགས་ཨ་མ་ལགས་གཅིག་གིས་ཨ་ནི་སོ་སོའི་གི་ད་རྒྱུ་ནོར་ལོངས་སྤྱོད་ཀྱིས་མཚོན་པའི་གང་ཡོད་པ་དེ་གས་དེ་ཨ་ནི་གཙོ་བོ་སོ་སོའི་སྤུ་གུ་ལ་ཡ་རྩིས་སྤྲད་དགོས་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་པ་ཡིན་ཙང་སྤུ་གུ་ལ་ཡ་སོ་སོའི་ནང་གི་དབང་ཆ་ལ་མ་སོང་ན་ཆ་ཚང་ཅིག་སྤྲད་ཀྱི་ཡོད་རེད་བ། དེའི་དཔེ་ལ་ཡ་ཁྱི་བྱས། ནང་དབང་བསྐུར་བ་ལབ་ཡོང་དུས་ད་བླ་མའི་ངོས་ནས་ཅིག་གི་ད་དཔལ་དུས་ཀྱི་འཁོར་ལོའི་གི་དབང་བསྐུར་ས་གི་ཨ་ནི་གདུལ་བྱ་སློབ་མ་དེ་གས་དེ་ལ་ཨ་ནི་དཔལ་དུས་ཀྱི་འཁོར་ལོ་གི་ད་དབང་དང་འབྲེལ་ནས་ཐོས་བསམ་སྒོམ་གསུམ་བྱེད་ཀྱི་དབང་ཆ་ཆ་ཚང་ཅིག་གནང་གི་ཡོད་ཙང་དེ་ཡོད་ཨ་ནི་མ་གནང་གོང་ལ་ཡ་ད་གནང་ཆོག་ས་གི་ཨ་ནི་ད་སློབ་མ་ཅིག་ཆགས་ཡ་དང་ཡང་ན་བླ་མའི་རིགས་ཀྱི་སྲས་ཅིག་ཆགས་ཡ་ཅིག་དགོས་ཀྱི་ཡོད་རེད། དེའི་དོན་དག་ལ་ཨ་ནི་ནང་དབང་བསྐུར་བ་ཟེར་དེ་གནང་གི་ཡོད་རེད། ད་དེའི་ནང་ལ་ཡ་གལ་ཆེ་ཤོས་གཅིག་དེ་ཨ་ནི་ག་འདྲ་ཅིག་དགོས་ཀྱི་ཡོད་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་ད་གཙོ་བོ་ནང་དབང་བསྐུར་བའི་སྐབས་ལ་བླ་མ་རང་ཉིད་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ཨ་ནི་སྐུ་ལ་ཡ་ཨ་ནི་ཕར་ད་བཞེངས་སྐུ་ལ་ཡ་གསལ། ཨ་ནི་དེ་འདྲའི་གི་བླ་མའི་གི་ད་བླ་མ་དུས་ཀྱི་འཁོར་ལོའི་གི་ཐུགས་ཀའི་འོད་ཟེར་གྱིས་སློབ་མ་རྣམས་རེ་རེ་ནས་ཨ་ནི་བླ་མའི་ཞལ་གྱི་ནང་ལ་ཡང་ཞུགས། ཨ་ནི་བླ་མ་ལྷ་ཡི་ཨ་ནི་ཅིག་གི་ད་བླ་མའི་ཞལ་ནས་མར་འདུག་བྱས་ནས་བླ་མ་ གཅིག་གིས་ད་དུས་ཀྱི་འཁོར་ལོ་ཡབ་ཡུམ་ལ་བསྐྱེད་ཡིན་ཙང་ཨ་ནི་ཞལ་ནས་མར་ཞུགས་ནས་ཡུམ་གྱི་ཨ་ནི་པདྨའི་ནང་ལ་ཨ་ནི་ཞུགས། དེ་ནས་ཧཱུྃ་གཅིག་ལ་ཧཱུྃ་དང་ཨ་ནི་ཧཱུྃ་དང་རྡོ་རྗེ་དེ་འདྲས་གཅིག་ལ་གྱུར་ནས་དེ་ཡོངས་སུ་གྱུར་པ་ལས་ཨ་ནི་དཔལ་དུས་ཀྱི་འཁོར་ལོ་ཞལ་གཅིག་ཕྱག་གཉིས་པ་ལ་ཡར་བསྐྱེད། ཡང་བླ་མ་ལྷ་ཡི་སྙིང་གའི་ས་བོན་གྱི་འོད་ཟེར་གྱིས་དེ་བཞིན་གཤེགས་པ་ཐམས་ཅད་སྤྱན་དྲངས་ཏེ་བླ་མ་ལྷ་ཡི་ཞལ་ནས་ཞུགས། ཡང་བླ་མའི་སྙིང་ག་ནས་འོད་ཟེར་འཕྲོས། དེ་བཞིན་གཤེགས་པ་ཐམས་ཅད་ཚུར་སྤྱན་དྲངས། བླ་མའི་ཞལ་ནས་མར་ཞུགས་པས། བྱང་ཆུབ་ཀྱི་སེམས་རྡོ་རྗེའི་ལམ་ནས་བྱུང་བས་ཡུམ་གྱི་ཤེས་རབ་པདྨར་གནས་པའི་སློབ་མ་རྣམས་ལ་དབང་བསྐུར་ཟེར་དུས་ད། གཅིག་གིས་བྱང་ཆུབ་ཀྱི་སེམས་སུ་མར་ཞུ་ནས་ཨ་ནི་ཡུམ་གྱི་པདྨ་ལ་ཞུགས་པའི་སློབ་མ་དེ་གའི་དེ་ལ་ཨ་ནི་དབང་བསྐུར། ཡུམ་གྱི་པདྨ་ནས་བྱུང་སྟེ་རང་རང་གི་གནས་སུ། ད་དེ་ནས་ཨ་ནི་བླ་མའི་ངོས་ནས་ཨ་ནི་སློབ་མ་དེ་གའི་ཚང་མ་ད་གིན་ཡུམ་གྱི་པདྨའི་ནང་ལ་ཡོད་རེད་བ། ད་ཡུམ་གྱི་པདྨའི་ནང་ལ་ཡོད་བསྡད་པ་དེ་ནས་ཨ་ནི་ཕར་རང་གནས་སུ་ཕར་ཨ་ནི་བཀོད་ཡ། འོ་དེ་རེད། ད་གང་ལྟར་བླ་མའི་གི་ཅིག་སོ་སོའི་གི་སློབ་མ་དེ་དང་དེ་ལ་ཨ་ནི་དཔལ་དུས་ཀྱི་འཁོར་ལོ་གི་དབང་ཏག་ཏག་ཅིག་བསྐུར་ཐུབ་ཡག་གི་ཨ་ནི་ཆེད་དུ་ཨ་ནི་སློབ་མ་དེ་ང་ཚོ་མ་སོང་ན་ད་རིགས་ཀྱི་སྲས་ཅིག་ཨ་ནི་ཆགས་ཡག་གི་ཨ་ནི་ཐབས་ཤེས་དེ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ད་འདི་ཁ་ཐུག་དེ་ད་བླ་མའི་ངོས་ནས་ད་ལྟ་སྟ་གོན་གྱི་དབང་དེ་ནས་མར་བང་བསྒྲིགས་ནས་མང་པོ་ཅིག་བསྐུར་གྱི་ཡོད་རེད། དེ་བསྐུར་ཡག་གི་དང་པོ་དེ་ལ་ནང་དབང་བསྐུར་བ་ཟེར་དེ་ཡིན་ཙང་ངའི་བསམ་ཚུལ་ལ་ཡ་ད་ནང་དབང་བསྐུར་བའི་སྐབས་ལ་ཨ་ནི་བླ་མའི་ཡ་གི་དམིགས་པ་གནང་བ་ནང་བཞིན་སློབ་མ་སོ་སོའི་ངོས་ནས་ཡིན་ན་ཡང་བླ་མ་དུས་ཀྱི་འཁོར་ལོ་ཡབ་ཡུམ་གྱི་ཞལ་ནས་མར་ཞུགས་པའི་མོས་པ་འདི་གྱད་དེ་ཡག་པོ་གནང་། ཞུགས་ནས་ཨ་ནི་བས་ཅིག་གི་བླ་མས་རང་ལ་དབང་བསྐུར་ནས་རིགས་ཀྱི་སྲས་སུ་ཕར་གྱུར་སོང་བསམ་པ་དེ་འདྲའི་གི་བས་མོས་པ་དང་བསམ་བློ་དམིགས་རྣམ་བསྐྱང་ཡ་བསམ་བློ་གཏོང་ཡ་དེ་གྱད་དེ་དཔེ་གལ་ཆེན་པོ་རེད་ཤག་བསམ་པ་ཅིག་འདུག་འོ་དེ་གཅིག་ད་འདི་གི་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་ཟེར་ཡ་གི་དོན་ཚན་དང་པོ་དེ་གྲུབ་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཆ་ཚང་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་ཟླ་4པའི་ཚེས་14དང་སྤྱི་ཟླ་6པའི་ཚེས་12རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་དང་ས་རླུང་ཡིན་པའི་ཚེས་ཆ་འབྲིང་། ཉིན་དེའི་སྔ་དྲོའི་ཆུ་ཚོད་11དང་སྐར་མ་24གོང་ལ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་གཏར་སྲེག་བྱེད་པ་དང་ཁྱིམ་གསར་འཛིན་པ། ལྷ་ཁང་རྨང་འདིང་བ། རིམ་གྲོ་དང་ལྷ་གསོལ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱིམ་སྤོ་བ་སོགས་ལ་བཟང་། ལྷག་པར་བོད་ཚེས་14ཉིན་གསོ་སྦྱོང་གི་ཉིན་མ་ཡིན་སྟབས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་བྱེད་པ་དང་སྡིག་པ་སྦྱོང་བ་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། དེ་བཞིན་སྟག་ཡོས་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བའང་སྲིད། འོན་ཀྱང་དམག་གི་གནམ་སྒོ་ཡིན་པས་ཁ་མཆུ་དང་རྩོད་རྙོག་ཞུ་གཏུག་བྱེད་རྒྱུར་ཉེན། གཞན་ཡང་ཆུ་ཚགས་ཀྱི་ཉི་མ་ཡང་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་རྒྱུར་ཉེན་པ་ཡིན། ཐུགས་རྗེ་ཆེ་གནང་།